सर, ये वो लाइब्रेरी जाना है। कितना? चल, लाइब्रेरी घूमो क्या जी? घूमो क्या? अच्छा। དེ་ཞིག་སེམས་ཁྲལ་དང་ཟེར་བྱས་ནས་གཟུགས་པོ་དཔེ་སྡུག་པོ་ཆགས་ཤག་ད་ནི་བྱས་ན་ལས་བྱས་ན་བྱས་ཡོད་མེད་པ་བྱས་བསམ་བློ་གཏོང་དགོས་བསམ། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ང་གཅིག་ཨ་ཅག་ལགས་ཀྱི་ཐུག་ག་སླེབས་དེ་ར། དེ་ཨ་མདོ་གྲོང་གསེབ་འགྲམ་ལ་བསྡད་ཀྱི་ཡོད་ལགས་སོ། བྱས་ཙང་ཨ་ཅག་ལགས་དེ་ལ་སྤུ་གུ་མང་པོ་བྱས། ཨོ་དེ་རེ་བྱས་ནས་ཨ་ནི་མོ་རང་ལ་ཏོག་ཙམ་རོགས་པ་ཅིག་བྱེད་ག་འགྲོ་བསྡད་ཡོད། ཨ་ནི་ད་ག་འདྲ་འདུག་མོ་རང་གནས་སྟངས་ག་འདྲ་འདུག་ཨ་ནི་ཧ་གོ་གི་ར། སྒོར་མོ་5500་ཟེར་ཅིག་གསུངས་ཟེར་ན། ཨ་ལ་ལ། ཨ་ལ་འདི་ཁང་གླ་སྤྲད་མཁན་ད་ལྟ་འདི་ཨ་ལ་སུ་ལ་ཡིན། འདི་གཞོན་ནུ་ཚོགས་པ་སྐུ་ངོ་ཡོད་ཨ་ཚོགས་གཙོ། ཁོང་གྲོགས་པོ་རེད་ས། ཨ་ལ་ལ། བོད་པ་རེད་ཤག་ད་ཨ་ལ། ལྡི་ལི་ལ་བཞུགས་རེད་ས། ཨ་ལ་ཁོ་རང་གི་སྤྲད་དགོས་རེད། ཨོ་དེ་ཁོ་རང་གཉིས་ཆུ་ཚོད་གཉིས་ཕྱིན་ད་ལོ་གཅིག་ཡིན་ན། ཨ་ལ་ལ། ད་ཡང་འདི་སྤུ་གུ་ཐག་རིང་ང་རང་ང་ཚོ་དེ་གང་ལ་ཡང་ད་གཞན་པ་ཅིག་ལ་སྤོས་ཅིག་ཨ་ལ་གཞན་པ་ལ་སྤོས་ན་ག་རེ་བྱེད་འདི་ག་རེ་ག་ཅིག་ཁང་པ་ག་རེ་བྱེད་བྱ་འདི། ཡང་འདི་སྤུ་གུ་ཐག་ཉེ་རང་ཅིག་ཆར་པ་བརྒྱབ་ན་པ་ནི་ཆུ་མང་པོ་ཚུད་ཡོང་། འདི་རུ་ཚུད་ཨེ། ཨ་ལ་ལ་ཨོ། འདི་ནས་ཡང་ཆུ་མང་པོ་ཚུད་འགྲོ། ཨ་ལ་ལ་ཨོ། འདི་བྱས་ནས་ཕར་ཁང་པ་ཅིག་འདུག་ཟེར་ན་ཁོ་རང་ཚོ་སྐད་ཆ་བཤད་བཤད་རང་ཨ་ལ་ཁོ་རང་བཤད་ས་རེད། ཨ་ལ་ད་སྤུ་གུ་གཉིས་བྱས་གསུམ་ར་སྤུ་གུ་གསུམ་བྱས། སྤུ་གུ་གསུམ་ཡོད། ར་སྤུ་གུ་གསུམ་རེད། ཨ་ནི་སྔོན་མ་འདི་འཚོ་བའི་གནས་སྟངས་ཚོ་ག་འདྲ་བྱེད་ཀྱི་ཡོད། སྔ་མ་དང་ཞོགས་ཀས་དེ་བག་ལེབ་འདྲ་བཙོང་། ཨ་ནི་དགུན་ཐོག་ཡང་དེ་འདྲ་གླ་གླ་བྱས་ནས་ཞྭ་མོ་དང་དེ་འདྲ་ཁ་དཀྲིས་འདྲ་བོ་གླ་གླ་འདྲ་བྱས་ནས་འདི་འདི་སོང་། འདི་ད་ཉི་མ་ཉི་མ་ཟས་སོང་འདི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 ་དང་འདི་ཚོ་ཚོ་འདི་བོད་པ་འདི་ཚོ་ཚོ་རོགས་པ་གནང་གི་འདུག་ཙམ་ཙམ་རོགས་པ་1000་2000་འདི་ར་གི་མ་སྤེལ་ལ་ན་ད་འདྲ་འདྲ་བྱས་ནས་འཚོ་བ་སྐྱོ། ཨ་ལ་ལ། ག་ཚོད་ད་འདི་ཐ་ན་ལས་ཀ་ཡོད་མ་རེད་ག་བྱས་ན། ག་ཚོད་འདི་ཕོ་བ་འདི་མཉམ་པོ་མི་སྐྱེ་རུང་པོ་དེ་དེ་ལ་ནས་མོ་ས་ཡིན། དེ་གི་ཕོ་བ་ལ་ག་རེ་སྨན་པ་ཀྱང་མཉམ་པོ་ག་ཟེར་མ་ར་བ་ཟེར་ར་བྱས་དང་ནི་སུ་ཅི་དང་དེ་སུ་དེ་ཞིག་སེམས་ཁྲལ་དང་ཟེར་བྱས་ནས་ནི་གཟུགས་པོ་དཔེ་སྡུག་པོ་ཆགས་ཤག་ད་ནི་བྱས་ན་ལས་ཀ་བྱས་ན་བྱས་ཡོད་མེད་པ་བྱས་བསམ་བློ་གཏོང་དགོས་བསམ་མ་རྩ་ཡོད་མ་རེད། ནི་དེ་ག་རེ་ཟེར། སྙིང་རྗེ། ལས་ཀྱི་ཚེ་ལ་འགྲོ་ན་སྤུ་གུ་མང་པོ་རེད་རེད་རེད་མི་འདུག་རེད་རེད། ཨ་ལ་སྤུ་གུ་ལྟ་དགོས་ར་གི་ལས་ཀ་འཚོལ་དགོས་ལས་ཀ་བྱེད་དགོས་ར། སྤུ་གུ་ཆུང་ཆུང་ར། རེད་རེད། སྤུ་གུ་ལོ་ཆེ་ཤོས་དེ་ལོ་ག་ཚོད་ལ་ཡིན། ཆེ་ཤོས་དེ་ལོ་དྲུག་པ་རེད། ལོ་དྲུག་བྱས་ཨ་ནི་འདི་རྗེས་ལ། ལོ་བཞི་པ། ལོ་བཞི། ཨ་འདི་ཆུང་ཤོས་འདི་ར། ཨ་ལ། ལག་པ་སྤྲད་ད་ལག་པ་སྤྲད་ད་ལག་པ་སྤྲད་ད། ལག་པ་སྤྲད་ཨ་ཁུ་ལག་པ་སྤྲད་ད། འདི་ཁོ་ཡག་པོ་འདུག་ལག་པ་སྤྲད་ད་ཨ་ཁུ་ལག་པ་སྤྲད་ད། ལག་པ་སྤྲད་ད། ཨ་ཇོ་ཡག་ལ། ཡ་ཡ་ཨ་ལས་སྙིང་རྗེ། ག་ཡེ་མ་ལྟར་བ། ད་ང་ཚོ་མི་སུ་ཡིན་ན་རུ་བ། དཀའ་ངལ་ཡོད་དུས་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་ཐུབ་ན་རུ་བ། བྱས་ཙང་ད་ལྟ་ཁྱེད་རང་ལ་ཡ་འདི་དངུལ་ཁང་གི་དེབ་དེ་ཡོད། བེང་གི་དེབ་ཡོད། ཨ་ལས་བརླག་ཚར་དེ། བརྩོན་འགྲུས། ཨ་ལས་སྤུན་ཀྱག་མིང་ག་རེ། མིག་དམར། ཨ་མ་ཡག་ག་ལ་ཅོ་ཅོ་ག་ཡོད། སློབ་གྲྭ་འགྲོ་རེད། རེད། ཨ་ལས་ལས་ཡག་པོ་ཡག་པོ་འདུག་ག་ལེ། གོ་ཚོད་མ་སོང་། ཨ་ཁུ་གོ་ཚོད་མ་སོང་ལ། ང་གོ་མ་སོང་། ཉིན་ཆེ། ལས་བདེ་ཆེན་ར། ངག་དབང་བདེ་ཆེན་ར། ཨ་ལས་ལས་ལས་ཡ་ཡ། ཨ་ནི་དང་པོ་དེ་ལ་ཡ། འདི་ཁྱེད་རང་དང་པོ། ཕུལ་ཆོག་བྱེད་ར། ཁོ་འདི་རེད། འདི་ཁྱེད་རང་འགྲོ་སོང་བཏང་ཡ་བྱེད། སྤུ་གུ་དང་མཉམ། 29,200་འདུག་ད་འདི། སྒོར་མོ་50,000། 50,000་གཅིག་འདི་བྱེད། ཡང་བསྐྱར་50,000་གཅིག་ར། 50,000་བྱས། ཨ་ནི་100,000་ཆགས་སོང་། འདི་100,000་བྱས། 100,000་སྒང་ལ། འདི་ན་11,500་ཡོད། རྩིས་དང་། 11,500་བྱས། ཨ་ནི་འདི་ན་ད་ཁྱེད་རང་ལ་ངས་སྒོར་མོ་300་བརྒལ་ཅིག་འདི་སྤྲད་ཡོད་འདི་ཡ། ཨ་ཡ་ད་འདི་བྱས། རྩིས་ཁྲ་སྒྲོག་སྦྱང་ཞུ་ཆོག་པ་བྱས། དང་པོ་དེ་ལ་ཡ། ཀེ་ནེ་ཊི་ཀཊ་ཨ་རི་ནས་18,318་བྱུང་། དེ་ནས་གཉིས་པ་དེ་ལ་ཨ་རིའི་མི་ནི་སོ་ཊ་ནས་ཞལ་འདེབས་ལྷག་མ་10,882། བསྡོམས་ནས་29,200་བྱུང་། འདི་རྗེས་ལ་ཡ། ཨ་རི་ནིའུ་མེག་སི་ཀོ་ནས་ཨ་ནི་གཅིག་ཞལ་འདེབས་གནང་མཁན་གུ་རུབ་ཅིག་ཡོད། ཨ་ནི་འདི་ཟླ་བ་ལ་ཡ་ཌོ་ལར་20་འདི་འདྲ་ཅིག་གནང་གི་ཡོད། ཨ་ནི་ད་ལན་འདི་ཟླ་བ་དྲུག་གི་ དངུལ་དེ་འདི་འདྲས་ཅིག་གནང་སོང་། ཨ་ནི་འདི་གི་མིང་གཞུང་དེ་མར་སྒྲོག་སྦྱང་ཞུ་ཆོག་པ་བྱས། དང་པོ་དེ་ལ་ཨ་ཅག་ཡེ་ཤེས་ལྷ་མོ་ལགས་ཌོ་ལར་120། ཨ་ཅག་སྐལ་བཟང་ལགས་ཌོ་ལར་120། རྡོ་རྗེ་རྒྱལ་མཚན་ལགས་ཌོ་ལར་120། པེམ་སི་ལགས་ཌོ་ལར་120། ཚེ་རིང་ཆོས་ཉིད་ལགས་ཌོ་ལར་120། ཀེ་ཐི་རིན་ལགས་ད་ལྟ་ཕྱི་རྒྱལ་མི་རིགས་ཡིན་ས་རེད། ཨ་ནི་ཁོང་གིས་ཨ་ནི་120། ཡང་བསྐྱར་དུ་ཕྱི་རྒྱལ་མི་རིགས་གཅིག་ད་ལྟ་ཇེ་ཡི་ལགས་ཌོ་ལར་220། ཚེ་མཆོག་ལགས་ཌོ་ལར་120། བསམ་མཆོག་ལགས་ཌོ་ལར་120། བསྟན་འཛིན་ངག་སྒྲོན་ལགས་ཌོ་ལར་120། དཔལ་སྒྲོན་ལགས་ཌོ་ལར་120། ཁྱོན་བསྡོམས་དེ་ལ་ཡ་རྒྱ་གར་སྒོར་མོ་བྱུང་བ། 115,308་བྱུང་སོང་། དེ་ནས་གོང་དུ་ད་ལྟ་ཞལ་འདེབས་གནང་མཁན་རྣམ་པ་གཉིས་ཀྱིས་བྱུང་བ་དེ་29,200། ཨ་ནི་འདི་གཉིས་བསྡོམས་ནས་ཨ་ནི་ཁྱོན་བསྡོམས་དེ་ལ་ཡ་144,508་བྱུང་སོང་། ཨ་ནི་སྦྱིན་པའི་བདག་པོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་དངུལ་འདི་ར། ད་དེ་ནང་ལ་བཞག་ན་ནི་ཡང་དེ་བརླག་འགྲོ་གི་རེད། འཐོར་འགྲོ་གི་རེད་ཅིག་ར། དེ་མ་ང་གཉིས་མ་མཉམ་དུ་འགྲོ། དངུལ་ཁང་ལ་མ་འགྲོ་ར། དངུལ་ཁང་དེབ་གསར་པ་ཞིག་བཟོ་དགོས། སྔོན་མ་ཁྱེད་རང་ལ་ཡོད་ལ་ཡིན་པ། ད་དེ་རག་མི་འདུག་ཨ། ཡང་མིན་ན་འདི་མ་ག་བ་ལ་ཡོད་ལ་ཡིན། དངུལ་ཁང་སྔོན་མ་བཟོས་ས་དེ་གང་གི་ལ་རེད། ཡ་ད་ལོ། ནང་བསྡད་ཀྱི་ཡོད་ནམ་རྒྱུན། ཨ་ལས་ཁོ་རང་གཉིས་ནམ་ཁོ་ནམ་རྒྱུན་ནང་བསྡད་ཀྱི་ར། ཨ་ལས་སྙིང་རྗེ་ཡག་པོ་འདུག་ཁོ་གྲུང་པོ་འདུག་ད། ཁོ་གྲུང་རྔན་པ་ཉོས་ནས་ཡོང་གི་ར། ཨ་མ་རྔན་པ་ཉོས་ནས་འཁྱེར་དགོས་ར། རྔན་པ་ཉོས་ནས་འཁྱེར་དགོས་ལ། ངའི་ལག་པ་སྟོང་པ་མེད་ཟེར་ལ། འདི་པ་ཤ་ཤ་ཁོ་ཅི། ད་ཁོ་རང་ཤིང་ཏོག་ཟ་བཞིན་འགྲིག་ར་ཁོ་རང་གཉིས། འདི་ངས་འདི་བྱས། ཨེ། དེ་ཁྱེད་རང་གཉིས་ལོ་ལམ་སང་ཡོང་གི་ར་ད། ལོ། འདི་ཉག་འདི་ལོ་ཡི་གེ་བྲིས་ཨ། ལོ། ཡང་ལགས་སོ། ད་ལྟ་ཨ་ནི་མོ་རང་མིང་ལ་ཡ་བདེ་ཆེན། ངག་དབང་བདེ་ཆེན་རེད། བྱས་ཙང་ད་ལྟ་ཞལ་འདེབས་འདི་ཆ་ཚང་མོ་རང་ཕུལ་ཚར་ཡིན། ཡག་པོ་ཞེ་པོ་བྱུང་སོང་། ད་ང་སྔོན་མ་ནས་འདི་འདྲ་དྲན་བསྡད་ཡོད་རེད་བ། བོད་པ་གཅིག་ལ་ཡ་རོགས་པ་བྱས་ཡོད་ན་ཨ་ནི་གཅིག་གི་སོ་སོ་འདོད་པ་ཡོད། ད་ཡིན་ན་ཡང་ང་ཚོ་ས་གནས་ལ་ཡ་འདི་འདྲའི་གཅིག་གི་དཀའ་ངལ་འཕྲད་རྒྱུ་འདི་འདྲའི་ང་ཚོ་ས་གནས་ལ་ཡ་མཐོང་མ་སོང་རེད་བ། བྱས་ཙང་ད་རྡ་རམ་ས་ལ་ད་ང་ས་གནས་དེ་མཚམས་མཚམས་མ་གཏོགས་ང་ཡོང་གི་ཡོད་མ་རེད། བྱས་ཙང་ད་ལན་དེ་ངོ་ཤེས་པ་ང་ཚོ་སློབ་ཟུར་ཅིག་ཡོད། བྱས་ཙང་ཁོ་རང་ལ་ཡང་ཕོན་བཏང་ནས་ཨ་ནི་གཅིག་འདི་འདྲའི་སྐྱོ་པོ་འདི་འདྲ་སུ་ཡོད་རེད། དངོས་གནས་དཀའ་ངལ་འཕྲད་བསྡད་པ་སུ་ཡོད་ལབ་དུས་ཨ་ནི་ད་ལྟ་མོ་རང་འདི་འདྲ་ཅིག་ང་ཁ་པར་འདྲ་སྤྲད་སོང་། ཨ་ནི་བེང་ཨེ་ཀའུན་ཊི་ཅིག་དང་འདུག་རོ། ཡིན་ན་ཡང་ད་བེང་ཨེ་ཀའུན་ཊི་ནང་ལ་ད་དངུལ་ཡོད་མེད་དུས་ད་དེབ་དེ་ཕར་ག་རེ་བྱས་ན་དེབ་དེ་བརླག་ཤག་རོ། ཨ་ནི་མཐོང་ཡ་མི་འདུག་ད་དེ་ན་སྒོར་མོ་1000་ཙམ་ཡོད་ན་མ་གཏོགས་དེ་ནང་ལ་དངུལ་ཙམ་མི་འདུག་རོ། དེ་ལ་ང་ཚོ་བོད་པ་དེ་འདྲས་ཀྱིས་རོགས་པ་བྱེད་ཀྱི་འདུག་རོ། ཨ་ནི་སྤྱིར་བཏང་ད་ལྟ་ཁྱེད་རང་རོགས་པ་བྱེད་མཁན་ད་ལྟ་གཙོ་བོ་འདྲ་བོ་དེ་ད་ལྟ་སུ་རེད་ལབ་ཡ། ཨ་ཅག་དེ་མིང་ག་རེ། ཨ་ཅག་པ་སངས་ཀྱིས་ཨ་ནི་གཅིག་མོ་རང་བདེ་ཆེན་ལ་ཡ་རོགས་པ་དཔེ་ཡག་པོ་བྱེད་བྱས་ཕར་ཚུར་གཅིག་ཞལ་འདེབས་སློང་ཡ་རེད། འདི་འདྲ་བྱས་ནས་འགྲོ། ང་ཚོ་འགྲོ། འདི་འདྲ་བྱས་ནས་ཨ་ནི་སྙིང་རྗེ་ཨ་ཅག་པ་སངས་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་འདྲ་བདེ་ཆེན་ལ་ཡ་སྙིང་རྗེ་རོགས་པ་བྱས་འདི་འདྲ་ད་ལྟ་བར་འདི་འདྲ་གནང་བསྡད་ཤག་རོ། ཨ་ནི་རྗེ་མོ་རང་དེ་ཁང་པ་དེ་དེ་ལ་བསྡད་ཤག་རོ། ཟུར་ཟུར་འདུག་ཨ་ནི་མཉམ་དུ་ལས་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ་ད་ལྟ་དེ་ང་རང་ཚོ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གྲོགས་པོ་གཅིག་གིས་ཨ་ནི་མོ་རང་གི་ཁང་གླ་དེ་ཨ་ནི་འདི་འདྲ་བྱས་ནས་རོགས་པ་བྱེད་ཀྱི་འདུག་རོ། འདི་ལ་ཡ་ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་སྐྱོ་བོ་ཟེར་མཁན་དེ་སུ་ཡིན་ན་རོ། སྐྱོ་བོ་ནང་ནས་སྐྱོ་བོ་རང་འཇགས་བསྡད་ཀྱི་མ་རེད། ཨ་ནི་ཕྱུག་པོ་ནང་ནས་ཕྱུག་པོ་རང་འཇགས་བསྡད་ཀྱི་མ་རེད་རོ། མི་ཟེར་མཁན་དེ་མི་ཚེ་ཡར་མར་འགྲོ་བསྡད་ཀྱི་རེད་བ། ཡང་ད་ང་ཚོ་དེ་མེག་ལོར་འབྱོར་སོང་ར། ད་ད་ལྟ་དེ་མེག་ལོར་ཅོག་དེ་སླེབས་སོང་། ད་དེ་ང་གཉིས་གངས་སྐྱིད་ལ་མར་འགྲོ་དགོས་ར། ཨོ་ཊོ་དེ་འགྲོ་ན་དེ་ཁྱད་ཡོད་ར། ཨ་ནི་ཡང་ཊེག་སི་འགྲོ་ན་ཡང་དེ་གོང་ཆེ་ལེན་གི་རེད། हाँ जी दोस्ती, सर ये वो लाइब्रेरी जाना है। कितना? चल लाइब्रेरी སྒོར་མོ་8་ཅིག་སྒོར་མོ་8། अच्छा ठीक है। यही जो तो हाँ ठीक है। हाँ जो कहाँ पे बैठूँ? अच्छा ये वाला। अच्छा ठीक है। ཡ་དེ་བཞིན་དེ་དང་ཁྱེད་དེ་ང་དེ་སུལ་དེ་ཅིག་རེད། ད་སྒོར་མོ་8་ལ་འདི་ད་གོང་བདེ་བོ་འོ་འདུག་ཨ། གཞན་པ་ཡང་གོང་ཆེན་པོ་རེད་ད། अच्छा ठीक है। ཨ་ཅག་ཅི། Thank you. ཡ་ལགས་སོ། ད་ད་ལྟ་དེ་གངས་སྐྱིད་ལ་འབྱོར་སོང་ར། Thank you, sir. ཡ་ད་ད་ལྟ་ད་འདི་ང་རང་ཚོ་འདི་བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་གངས་ཅན་སྐྱིད་གཤོངས་དེ་ལ་འབྱོར་སོང་། ད་མོ་རང་གི་བེང་དེ་སྡེ་བ་གཅིག་ལ་ཡོད་རེད་ལབ་སོང་། ཡང་ད་དེ་ཕྱི་དྲིལ་ལས་ཁུངས། བཀའ་ཤག་གི་ལས་ཁུངས་ཡ་གི་ཡིན་རེད། བཀའ་ཤག་དེ་གི་རེད་བ། སྲིད་སྐྱོང་ཡ་གི་ཞུ་ར། ཨ་མ་མ། བཀའ་ཤག་གི་ལས་ཁུངས་དེ་གི་ད་ལྟ་ཡ་གི། ཨོ་དེ་རེད་ཆེ། ཨ་ལ་བེང་འདི་འདི་ནང་ལ་ཡོད་ན། ངས་ད་དེ་ཕྱི་ལོགས་རུ་ཡོད་དགོས་བསམ་སོང་། ཕ་གི། ཨ་ལ་ལ་ལ་ཡ་ཡ། ཨ་ལ། ཨ་ལ་ལ། དངུལ་ཁང་དེ་ལ་བཞག་འདུག་ཨ་ཉི་མ། ད་ག་པར་ལབ་དགོས་རེད། जो है ना सर, वो गुम हो गया sir. Account number होता है इनको? Account number याद नहीं है ना सर। तो इनका एक एटीएम है कार्ड। ये है सर। དོ། ག་ཚོད་ག་ཚོད་རག་གི་ཡོད་མེད་དེ། ད་ལོ་གཅིག་བཟོས་པ་ཡིན་ན་འདི་ད་བརྒྱ་ཆ་6་དང་ཚེག་བརྒྱད་མ་ཞིག་མི་འདུག་ཨ། འདི་འདི་རེད། ལོ་60་ཡར་བརྒལ་ཚར་ན། ད་ཁྱེད་རང་འདི་མ་གཏོགས་རག་གི་མ་རེད་བ། ཨ་ནི་ཉི་མ་444་བཟོས་ན་ཨ་ནི་བརྒྱ་ཆ་7་དང་ཚེག་25་རག་རེད་བརྒྱ་ཆ། འདི་ཡག་པོ་འདུག་ཨ། འདི་ཟེར་ན། སྟོང་ཕྲག་50་50། འབུམ་གཅིག་འབུམ་གཅིག་ད་སྟོང་ཕྲག་40། ལི་ཅི་ཟེར། ཨ་དེ་ཁྱེད་རང་ཉར་དེ་ལོ། ཁྱེད་རང་ལ་སྒོར་མོ་620་མ་ཞིག་མི་འདུག་དང་པོ་ར། ཨ་ནི་དེ་ནི་འབུམ་གཅིག་དང་སྟོང་ཕྲག་40་བླུགས་སོང་། ཨ་ནི་འབུམ་གཅིག་དེ་FD་བྱས། ད་ད་ལྟ་ཁྱེད་རང་འདི་ནང་ལ་ག་ཚོད་ལྷག་ཡོད་རེད། 40620། འདི་ཁྱེད་རང་ཡོད་རེད་ལོ། འོ་འདི་བྱས། འདི་ཁྱེད་རང་ཉར་ཡ་བྱས། འདི་དེ་ལས་ཀ་ཚར་ཟེར་བ། ཨ་ནི་ས་སྟེང་གི་འདི་ག་ས་པཱ་སི་བུག་ནང་ལོགས་ལ་ཡ། ནོ་མི་ནིས་དེ་སྔོན་མ་དེ་ཁོ་རང་མོ་རང་གི་བཟའ་ཟླ་མིང་བྲིས་འདུག་ཨ། ཨ་ནི་བཟའ་ཟླ་ད་གཡུག་འགྲོ་ས་རེད། བྱས་ཙང་འདི་ཡིན་དུས་ཨ་ནི་ནོ་མི་ནིས་དེ་སྤུ་གུ་མིང་ལ་རྒྱབ་ཐུབ་ཟེར་བ། འོ་དེ་བྱས་ན་ལས་ཀ་ཚར། ཡང་ད་དེ་ལ་དགོངས་ན་རེ་བ་ཏེས། ཊེག་སི་ཡར་འགྲོ་མཁན་གོང་ཁྱད་ར། དེ་ཡར་སེ་དེ་གོ། སྒོར་མོ་མི་གཅིག་ལ་སྒོར་མོ་30་30་། དེ་དེ་ན་རག་རེད་བ། ཡར་ལོག་མཁན་དེ། དེ་མེད་ན་སྒོར་མོ་150་དེ་འདྲ་ཞིག་རེད། འདི་མི་འདུག་ཨ། दोस्ती। अजय, मैकलोर। कितना सवारी है? कितने सवारी लेते हैं? 30 रुपये लेते हैं ना जी। अच्छा। थे, थे। གཟའ་སྤེན་པ་ཉི་མ་ལ་མོ་ཊ་མང་ང་ཞིག་འདུག་ཨ་མ་མ། དེ་ཚེ་སྔོན་མ་ག་པར་ཚོང་རྒྱག་ཡོད་ལེ། ཚོང་ག་པར་བསྡད་ཡོད། ཁོ་རེ། ཨ་ལ་དེ་དེ་གི་ཡ། ཨ་ལ་ད་ག་རང་འདི་ནས་ཡག་པོ་འདུག་ཁྱེད་རང་། ཨ་ལ་ཁྱེད་རང་གི་ཊེ་བལ་འདི་རེད། ཨ་ལ་ལ་ཅ་ལག་པུ་ར་འདུག་ཨ་ལ་ཡ་ཡ། ད་ག་རང་རྗེས་ལ་སོ་སོ་ཚོང་རྒྱབ་ལོ། གཟུགས་པོ་བདེ་པོ་ཆགས་སོང་ན། ད་ད་ལྟ་ཨ་ཅག་པ་སངས་ཅིག་ཐུག་ག་འགྲོ་ག་ར། ཨ་ཅག་པ་སངས་སྙིང་རྗེ་དེ་བཞིན་མོ་རང་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་འདུག་ཨ། བྱས་ཙང་དེ་རིང་དེ་ཨ་ཅག་པ་སངས་ཞིག་ཐུག་ག་འགྲོ་གི་ར། ད་དེ་སྦག་སུ་ནང་འགྲོ་མཁན་ད་ཡུལ་སྐོར་སྤྲོ་འཆམ་པ་ཚང་མ་སྦག་སུ་ནང་བྱས། འདི་ང་ཚོ་ཀྲི་པ་འགྲོ་ས་ལམ་ཁ་དེ། ཨང་གི་འདི་ཨ་ལེ་རྩམ་པ་ཀེ་ཧྥེ་ལས་དེ་ར། ཨ་ལེ་ལེ། འདི་ཨ་ནི་མེད་ན་གང་ཡང་མ་རེད། ཡོད་ན་ཐུགས་རྗེ་ཆེ་ར། ཨ་ཅག་ཅག་ངའི་སྐྱེ་དམན་སྒྲོལ་མ། དེ་བ་དེ། དེ་དེ། མོ་རང་མིང་ལ་བདེ་ཆེན། དེ་དེ། དེ་དེ་དེ། ཁྱེད་རང་ག་དང་ང་གཉིས་དེ་ང་ཇ་བོད་ཇ་ལ་ཡིན། མོ་ཇ་མངར་མོ་ཡིན་ཟེར། ཁྱེད་རང་ཇ་མངར་མོ་ཡིན་བོད་ཇ་ཡིན་པས། བྷའི་ཇི། བྷའི། ཨ་ཅག་པ་སངས་ད་དེ་རིང་དེ་ཐུག་ག་སླེབས་ཡིན་རོ། ཨ་ནི་ཐུག་མ་སོང་ར། ཐུག་ནས་སྐད་ཆ་གཅིག་བཤད་འོ་བསམ་ད་གང་ཡིན་མ་རྗེས་མ་དེ་བ་ལ་ཡང་ཐུག་གི་རོ། ཨ་ནི་ང་ཚོ་ད་ལོག་འགྲོ་གི་རོ། ཇ་ ཙང་ཨ་ནི་ད་དེ་རིང་དེ་བདེ་ཆེན་གྱི་མོ་རང་དེ་དཀའ་ངལ་ཡོད་རྒྱུ་ཅིག་ང་རང་ཚོ་དེ་འདྲ་ཅིག་ལ་ཡ་རོགས་པ་བྱེད་ཐུབ་ཡ་དེ་དངོས་གནས་སེམས་པའི་ནང་ལ་ཡ་རང་བཞིན་གྱིས་ཨ་ནི་ཅིག་དགའ་པོ་སྐྱེ་དགོས་ཡ་གི་དེ་འདྲ་ཅིག་དང་། དེ་རིང་དཔེ་ང་རང་སེམས་པ་དཔེ་དགའ་པོ་བྱུང་སོང་ར། ཨ་ནི་དངོས་གནས་ཅིག་མོ་ལ་ཡ་ཕན་ཐོགས་ཡ་གི་རོགས་པ་བྱེད་ཐུབ་ཡ་དེ་དངོས་གནས་གཙོ་བོ་དེ་སྦྱིན་པའི་བདག་པོ་གི་ཐུགས་རྗེ་བཀའ་དྲིན་ཚང་མས་ཀྱི་ཐུགས་རྗེ་བཀའ་དྲིན་བརྟེན་ནས་རོགས་པ་བྱེད་ཐུབ་སོང་ཨ་ནི། ལགས་སོ། ད་དེ་འདྲ་ཡིན་དུས་ཨ་ནི་ད་དེ་རིང་སྦྱིན་པའི་བདག་པོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྦྱིན་པའི་བདག་པོ་ཚང་མས་ཀྱི་ཨ་ནི་ཅིག་ནང་མི་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་ཨ་ནི་བསམ་དོན་མྱུར་དུ་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་ན་དངོས་གནས་དེ་ལ་ཡང་བྱ་བ་ལམ་འགྲོ་ཆོས་ཀྱི་རྒྱུན་ཡོང་བའི་གི་སྨོན་ལམ་དང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།